ཡ་ད་ལྷན་རྒྱས་ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་ཁ་སང་ངས་ད་དེ་ནས་མ་ག་ཟེར་བ་རེད། དགེ་བ་བྱས་དོན་གཅིག་བྱས་མུ་གསུམ་མུ་བཞི་གི་འགྲེལ་བཤད་འདྲ་བོ་དེ་ཞུས། ཨ་ནི་ད་འདི་དཔྱད་པ་བྱེད་སྟངས་ཀྱི་ཐབས་ལམ་འདི་ཨ་ནི་དེང་དུས་ཀྱི་ད་ཤེས་ཡོན་ནང་ལ་ག་འདྲས་བྱས་ནས་བེད་སྤྱོད་གཏང་དགོས་རེད་ཟེར། ད་འདི་འགྲེལ་བཤད་དེ་ཞུས་ཟིན་པ་བྱས། ད་དེ་རིང་ང་ཚོ་འདི་ནས་མ་ནང་པའི་གི་ཚན་རིག་སྐོར་ལ་ཡ་ངོ་སྤྲོད་ཞུ་ཡ། ནང་པའི་ཚན་རིག་གི་ཤེས་བྱ་ཡུལ་གྱི་རྣམ་གཞག་གི་སྐོར་ལ་ཡ་ཨ་ནི་ངོ་སྤྲོད་བིག་ཙམ་འདྲ་བོ་ཅིག་ཞུ་ཡ་ཡིན། ངོ་སྤྲོད་བིག་ཙམ་འདྲ་བོ་ཞུ་ཡ་བྱས། སྤྱི་ཙམ་གྱི་ངོ་སྤྲོད་འདྲ་བོ་ཞུ་ཡ་ཡིན། འོ་འདི་འདྲ་འདྲ་བོ་བྱས། ད་ནང་པའི་ཚན་རིག་ཟེར་ཆོག་ར། ཨ་ལེ་སྔོན་ལ། ཡ་ད་ནང་པའི་ཚན་རིག་ཟེར་དེ་རིང་ང་ཚོ་བཤད་ནང་པའི་ཚན་རིག་ད་ནང་པའི་ཚན་རིག་ནང་པའི་གི་ཨ་ནི་ཚན་རིག་དང་སེམས་ཁམས་རིག་པ་ད་ག་ནང་བཞིན་ནང་པའི་གི་ལྟ་གྲུབ་བྱས་དེ་ནང་པའི་ཆོས་ལུགས་ཟེར་ནས་ཐ་སྙད་འདི་ཨ་ནི་ང་རང་ཚོ་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་ཨ་ནི་རྒྱལ་བ་དོན་གྱི་བདག་པོ་དོན་གྱི་སླད་དུ་མིང་གི་མཚན་ནས་སྨོས་ན་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་སྡེ་དཔལ་བཟང་པོ་མཆོག་གིས་ད་གསར་གཏོད་གནང་བཞག་ཡོད་ཅེས་ཆགས་ཡོད་རེད། སྤྱིར་བཏང་ནས་ནང་པའི་གཞུང་ལ་ཡང་གཞི་ལམ་འབྲས་བུ་ཟེར་ཡ་གི་ཐ་སྙད་འདི་སྔོན་མ་ནས་ཡོད་བསྡད་པ་ཅིག་རེད། ཡིན་པ་ཡིན་ན་ཡང་ད་ཅིག་ནང་པའི་ཚན་རིག་དང་སེམས་ཁམས་རིག་པ་ད་ག་ནང་བཞིན་ནང་པའི་ལྟ་གྲུབ་ཨ་ནི་ནང་པའི་གི་ཨ་ནི་ག་ལབ་དགོས་རེད། ཆོས་ལུགས་ཟེར་ནས་འདུག་སེ་བྱས་ནས་དབྱེ་བ་ཕྱེ་ཡ་གི་ཐ་སྙད་འདི་རྒྱལ་བ་དོན་གྱི་བདག་པོས་གསར་གཏོད་གནང་བ་ཅིག་རེད་མ་གཏོགས་དེ་སྔ་ཕལ་ཆེར་ཐ་སྙད་འདི་བྱུང་ཡོད་མ་རེད་ཅེས་ཞུ་ཡ་ཡིན། ད་ང་ཚོ་དེ་རིང་ནང་པའི་ཚན་རིག་གི་སྐོར་ལ་ཡ་ངོ་སྤྲོད་སྤྱི་ཙམ་འདྲ་བོ་ཅིག་ཞུ་ཡ་ཡིན། ད་ནང་པའི་གི་ཤེས་བྱ་ཡུལ་གྱི་རྣམ་གཞག་ལ་ཡ་ད་ང་ཚོ་ཡོད་པ་ད་ག་ནང་བཞིན་མེད་པ། འདི་ཡོད་རེད་འདི་ཡོད་མ་རེད་ཟེར་སྐད་ཆ་བར་དཔེ་འདྲ་བོ་དེ་ནམ་རྒྱུན་ནང་ཆོས་ཀྱི་ནང་ལོགས་ལ་ག་རེ་བཞག་ཡོད་རེད་ཟེར་ན། ཨ་ནི་རི་བོང་གི་རྭ་དང་རི་བོང་ཟེར་དཔེ་བཞག་ཡོད་ར། རི་བོང་གི་རྭ་ཟེར་ན་ཡོད་མ་རེད་ཟེར་མེད་པ་རེད་ལབ་པ་ར། རི་བོང་ལབ་ན་ཡོད་རེད། བྱས་ཙང་རི་བོང་གི་རྭ་དེ་ཡོད་མ་རེད། རི་བོང་ཡོད་རེད། རི་བོང་གི་མགོ་ལ་རྭ་ཡོད་མ་རེད་ལབ་ཡོད་ར། རི་བོང་གི་མགོ་ལ་རྭ་དེ་ཡོད་མ་རེད། འོ་ན་རི་བོང་གི་མགོ་ལ་རྭ་མེད་སྟངས་ག་འདྲ་རེད་ལབ་ན། རི་བོང་གི་མགོ་ལ་རྭ་ཡོད་ན་ང་ཚོའི་ཕར་དཔྱད་པ་རེ་བྱས་པ་ཡིན་ན་ཧ་གོ་དགོས་ཡོད་ར། དེ་ང་ཚོའི་གི་དཔྱད་པ་བྱས་ན་ཧ་གོ་གི་མི་འདུག་རི་བོང་གི་མགོ་ལ་རྭ་ཅིག་རྙེད་རྒྱུ་ཡོད་མ་རེད་པ། བྱས་ཙང་རི་བོང་རྭ་ཟེར་དེ་ཡོད་མ་རེད་ཟེར་ནང་པས་འདི་ཤེས་དགོས། ད་རི་བོང་གི་མགོ་ལ་རྭ་མེད་ན་ཡང་རི་བོང་ཡོད་རེད། རི་བོང་ཡོད་པའི་རྒྱུ་མཚན་ག་རེ། ང་ཚོས་གི་ཧ་གོ་གི་རེད་པ། རི་བོང་ཟེར་ཡ་བརྟག་དཔྱད་བྱས་ན་ཡོད་པ་ཧ་གོ་གི་ཡོད་པ་དང་ང་ཚོས་ཤེས་ཐུབ་ཀྱི་ཡོད་པ་ང་ཚོས་རྟོགས་ཐུབ་ཀྱི་ཡོད་རེད། བྱས་ཙང་ད་ང་ཚོས་ཧ་གོ་མ་གོ་ཟེར་ཡ་དེ་ང་ཚོས་ཤེས་མ་ཤེས་ཟེར་ཡ་དེ་ག་བ་ལ་ཐུག་གི་རེད་ལབ་ན། ང་ཚོའི་གི་རྒྱུད་ཀྱི་ནང་ཤེས་པ་ཟེར་ཡ་དེ་གི་ཤེས་མ་ཤེས་ལ་ཨ་ནི་རག་ལས་བསྡད་ཡོད་ར། ང་ཚོའི་གི་ནང་ཤེས་པ་ལབ་ཡ་དེ་ལ་མང་པོ་ཞེ་པོ་ཅིག་ཡོད་ར། ཤེས་པ་དེ་ལ་ཁ་ཤས་ཧ་ཅང་ཁ་ཤས་ཤེས་པ་ཁ་ཤས་ཧ་ཅང་གི་ཕར་འཁྲུལ་བསྡད་རྒྱུ་གི་ལོག་ཤེས་ཟེར་ཆགས་བསྡད་ར། འོ་དེ་འདྲའི་མ་ཡིན་པ་ཅིག་ཤེས་པ་ཡང་དག་པ་ཤེས་པ་འཁྲུལ་བ་དེ་འདྲ་མ་ཡིན་པ། ཅིག་ལོག་ཤེས་ནང་བཞིན་མ་ཡིན་པ། ཤེས་པ་ཡང་དག་པ་ཚད་མ་གཅིག་གིས་ནི་ཡོད་ཤེས་དགོས་རེད། ང་ཚོས་ཤེས་མ་ཤེས་ལབ་ཡ་ནི་ང་རང་ཚོའི་རྒྱུད་ཀྱི་ཤེས་པ་གིས་ཤེས་མ་ཤེས་རེད། ཤེས་པ་ནང་ལོགས་ནས་ཤེས་པ་ཡང་དག་པ་ཅིག་ཤེས་པ་ལོག་ཤེས་མ་ཡིན་པ་ཅིག་ཤེས་པ་ཡང་དག་པ། འོ་དེ་འདྲ་ཅིག་ཚད་མ་གཅིག་གིས་ད་ཤེས་པ་ཅིག་དགོས་རེད། བྱས་ཙང་ཚད་མས་ཀྱིས་རྟོགས་སོང་ན་ཚད་མས་ཀྱིས་གྲུབ་སོང་ན་ཨ་ནི་ཡོད་པ་རེད་ཟེར་ནས་ལབ་ཀྱི་ཡོད་རེད་བ། ནང་པའི་གི་གཞུང་ནང་ལ་ཡོད་པའི་གི་གོ་དོན་ག་རེ་ལབ་ན་ཚད་མས་གྲུབ་པ། ཚད་མས་དམིགས་པ་ཟེར་དེ་ཡོད་པའི་གི་ད་གོ་དོན་ལ་བཞག་རེད་བ། ད་འདིའི་ལྡོག་ཕྱོགས་དེ་ཚད་མས་མ་དམིགས་པ་དེ་ག་རེ་མེད་པའི་གི་གོ་དོན་བཞག་འགྲོ་ར། འོ་ད་འདི་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ཡོད་པ་ལ་ཡོད་པ་ཤེས་བྱ་གཞལ་བྱ་ཆོས་གཞི་གྲུབ་དེ་ཚང་མ་དོན་གཅིག་རེད། ཨ་ནི་ཡོད་པ་ཟེར་དེ་ཚད་མས་གྲུབ་པའམ་ཚད་མས་དམིགས་པ་ལབ་པ། ཤེས་བྱ་ལབ་ཡ་དེ་བློ་ཡི་ཡུལ་དུ་བྱ་རུང་བ་ཡང་ན་ཚད་མའི་གི་ཡུལ་དུ་བྱ་རུང་བ་ཅིག་ལ་གོ་དགོས་པ་རེད། གཞལ་བྱ་ལབ་ཡ་དེ་ཡུལ་གཞལ་བར་བྱ་བ་ཟེར་བ་ར། ཨ་ནི་ཆོས་ཟེར་ན་རང་གི་ངོ་བོ་ཙམ་འཛིན་པ། ཨ་ནི་གཞི་གྲུབ་ཟེར་ན་ཚད་མས་གྲུབ་པ་ཟེར་དོན་དག་ད་གང་ལྟར་ཡོད་པ་ཟེར་དེ་ལ་མིང་མི་འདྲ་མང་པོ་ཞིག་བཏགས་རེད་མ་གཏོགས་དོན་དག་གཅིག་པ་གཅིག་རྐྱང་། ཡོད་པ་ཤེས་བྱ་གཞལ་བྱ་ཆོས་གཞི་གྲུབ་ཟེར་དེ་ཨ་ནི་དོན་གཅིག་མིང་གི་རྣམ་གྲངས་འདྲ་ཆགས་ཀྱི་རེད་ཞུ་ཡ་ཡིན། ད་ཤེས་བྱ་ཟེར་དེ་ལ་ད་ཡོད་པ་ཟེར་ན་འདྲ་འདུག་ཤེས་བྱ་ཟེར་ན་འདྲ་འདུག་ཁོ་ལ་དབྱེ་བ་འདྲ་པོ་ཅིག་སྡེ་ཚན་མི་འདྲ་བ་ཅིག་ག་ཚོད་ཡོད་རེད། ཁོ་ལ་དབྱེ་སྟངས་ག་འདྲ་ཡོད་རེད། ཁ་ཤས་ ཤེས་བྱ་ལ་དབྱེ་བ་ཕྱེ་དུས་ངོ་བོའི་སྒོ་ནས་དབྱེ་བ་ཕྱེ་སྟངས། ཁ་ཤས་དགོས་པའི་གི་སྒོ་ནས་དབྱེ་བ་ཕྱེ་སྟངས། དཔེར་ན་ང་ཚོའི་མཛོད་ཀྱི་ནང་ལོགས་ལ་ཤེས་བྱ་ལ་དབྱེ་བ་ཕྱེ་སྟངས་འདི་ལ་ཁམས་18་ཟེར་ཡ་རེད། སྐྱེ་མཆེད་12་ཟེར་ཡ་དེ་འདྲ་བཤད་ཀྱི་ཡོད་རེད། དེ་ཚོ་ད་ངོ་བོ་དང་དགོས་པའི་སྒོ་ནས་དབྱེ་བ་ཕྱེ་དགོས་རེད། ཡིན་ན་ནང་པའི་གི་ཚན་རིག་གི་གཞུང་དེའི་ནང་ནས་བསྡུས་གྲྭའི་གཞུང་དེ་ཚོ་ནང་ལོགས་ལ། ཨ་ནི། ཤེས་བྱ་དེ་ལ་དབྱེ་བ་ཕྱེ་སྟངས་འདི་ལ་རིགས་ཀྱི་སྒོ་ནས་དབྱེ་བ་ཕྱེ་གི་ཡོད། རིགས་ཀྱི་སྒོ་ནས་དབྱེ་བ་ཕྱེ་སྟངས་ག་རེ། ཤེས་བྱ་ལ་རིགས་མི་འདྲ་བ་གཉིས་ཡོད་རེད། རིགས་ག་རེ་ལབ་ན་འདུས་བྱས་དང་འདུས་མ་བྱས་ཀྱི་རིགས་གཉིས་ཡོད་རེད་ཟེར། འདུས་བྱས་ལབ་འདུག་འདུས་བྱས་ལབ་ན་འདུས་པ་ལབ་ན་ཚུར་འདུས་པ་ལབ་ཡོད་རེད་བ། བྱས་ཟེར་ན་སྐྱེས་པ་ཟེར་བ་རེད། རྒྱུ་དང་རྐྱེན་ཚུར་འདུས་པ་དང་ཨ་ནི་འཕྲད་པ་ལ་བརྟེན་ནས་སྐྱེས་པ་ཡིན་ཙང་འདུས་བྱས་ཟེར་ལབ་པ། འདུས་མ་བྱས་ལབ་ན་རྒྱུ་དང་རྐྱེན་ཚུར་ཚོགས་པ་མ་ཡིན་པ། རྒྱུ་དང་རྐྱེན་ཚོགས་པ་ལ་བརྟེན་ནས་སྐྱེས་བཞག་རྒྱུ་མ་ཡིན་པ་ཅིག་ལ་ཨ་ནི་འདུས་མ་བྱས་ཟེར་ལབ་ཡོད། ས་འདི་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། བྱས་ཙང་འདུས་བྱས་ཀྱི་གོ་དོན་འདྲ་བོ་དེ་ག་རེ་བཞག་ལབ་ན་རྒྱུ་རྐྱེན་འདུས་ཤིང་འཕྲད་ནས་བྱས་པ། རྒྱུ་རྐྱེན་ཚུར་འདུས་ནས་འཕྲད་ནས་བྱས་བཞག་རྒྱུ་ཅིག་ལ་འདུས་བྱས་ལབ་ཡོད་ར། ད་འདུས་བྱས་དེ་ལ་ཁྱད་ཆོས་གཞན་དག་ཅིག་ག་རེ། རང་གི་འབྲས་བུ་སྐྱེད་པའི་དོན་དེ་བྱེད་ཀྱི་བྱ་བ་དེ་བྱེད་ཀྱི་རེད། རང་གི་འབྲས་བུ་སྐྱེད་པའི་བྱ་བ་བྱེད་པའི་ཆ་ནས་འདུས་བྱས་ལ་མིང་གཞན་དག་ཅིག་ལ་དངོས་པོ་ཟེར་བཏགས་ཡོད་རེད། ད་ག་ནང་བཞིན་འདུས་བྱས་ཡིན་ན་རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེ་གི་ཡོད་པ་ཡིན་ཙང་ཨ་ནི་ག་རེ། བྱས་པ་ཟེར་མིང་བཏགས་རེད། ཨ་ནི་འདུས་བྱས་དེ་སྐད་ཅིག་སྐད་ཅིག་ལ་འགྱུར་བ་འགྲོ་གི་ཡོད་ད། འདུས་བྱས་ཡིན་ཕྱིན་ཆད་ལ་ཨ་ནི་རང་གྲུབ་ཙམ་ནས་ཡང་ཕྱིས་འབྱུང་གི་རྒྱུ་གཞན་ལ་མ་ལྟོས་པར་སྐད་ཅིག་སྐད་ཅིག་ལ་འགྱུར་བ་འགྲོ་མཁན་གྱི་ཆ་ཅིག་ཡིན་པ་ཡིན་ཙང་ཨ་ནི་ག་རེ་མི་རྟག་པ་ཟེར་མིང་འདི་བཏགས། ད་འདུས་བྱས་ཀྱི་ལྡོག་ཕྱོགས་དེ་ལ་འདུས་མ་བྱས་རེད། བྱས་ཙང་འདུས་མ་བྱས་ཀྱི་དོན་དག་དེ་ག་རེ། སྐྱེ་གནས་འགག་གསུམ་མི་རུང་བ། སྐྱེ་འགག་གནས་གསུམ་མི་རུང་བ་ལབ་ན་འགྲིག་གི་རེད། བྱས་ཙང་འདུས་མ་བྱས་ལབ་ཡ་དེ་རྒྱུ་རྐྱེན་ཚུར་འདུས་ནས་སྐྱེ་ཡ་མེད་པ་ཡིན་ཙང་སྐྱེས་པ་ལ་བརྟེན་ནས་གནས་ཡ་དང་འགག་ཡ་ལ་སོགས་པ་ཡོད་མ་རེད། བྱས་ཙང་སྐྱེ་འགག་གནས་གསུམ་མི་རུང་བ་ཅིག་ལ་འདུས་མ་བྱས་ལབ་ཀྱི་རེད། ད་ག་ནང་བཞིན་རང་གི་འབྲས་བུ་སྐྱེད་པའི་བྱ་བ་མི་བྱེད་པ་དོན་མི་བྱེད་པ་ཅིག་ལ་ཨ་ནི་འདུས་མ་བྱས་ལབ་ཀྱི་ཡོད་ཙང་ཁོ་ལ་དངོས་མེད་ཟེར་མིང་བཏགས་རེད། ད་ག་ནང་བཞིན་འདུས་མ་བྱས་ཡིན་ན་རྒྱུ་དང་རྐྱེན་ལས་མ་སྐྱེས་པ་ཅིག་དགོས་རེད། བྱས་ཙང་མ་བྱས་པ་ཟེར་མིང་བཏགས། ད་འདུས་མ་བྱས་ཡིན་ན་སྐད་ཅིག་སྐད་ཅིག་ལ་འགྱུར་བ་མ་འགྲོ་བ་ཅིག་དགོས་རེད། ཨ་ནི་དེ་ལ་རྟག་པ་ཟེར་མིང་དེ་བཏགས་ཡོད། ད་འདི་ཚོ་ཚང་མ་མིང་གི་རྣམ་གྲངས་ཆགས་ཀྱི་ཡོད་རོ། འོ་ད་དེ་འདྲའི་འདྲ་བོ་ཅིག་ཞུ་ཡ་ཡིན། བྱས་ཙང་ད་འདུས་བྱས་དང་འདུས་མ་བྱས་ཟེར་ཡ་དེ་འདུག་བྱས། ད་འདུས་བྱས་ཁོ་རང་ལ་དབྱེ་བ་ཕྱེ་ན་གཟུགས་བྱས། ཤེས་པ་བྱས། ཨ་ནི་ལྡན་མིན་འདུ་བྱེད་ཟེར་ནས་དབྱེ་བ་གསུམ་ཕྱེ་དགོས། བྱས་ཙང་འདུས་བྱས་ཁོ་རང་རྒྱུ་དང་རྐྱེན་འཕྲད་པ་ལ་བརྟེན་ནས་སྐྱེས་བཞག་རྒྱུ་གི་རིགས་ཁོ་རང་ཚོ་ལ་འདུས་བྱས་ཀྱི་རིགས་ཤེས་བྱ་འདི་འདྲའི་གི་རིགས་དེ་ལ་ཨ་ནི་གཟུགས་བྱས་ཤེས་པ་ལྡན་མིན་འདུ་བྱེད་གསུམ་ལ། ད་གཟུགས་ཟེར་ན་ག་རེ། ཐོགས་རྒྱུ་ཡོད་པ་རེག་རྒྱུ་ཡོད་བསྡད་པའི་ཆ་ཅིག་ལ་ཨ་ནི་གཟུགས་ཟེར་གྱི་ཡོད། ཐོགས་རེག་ཡོད་བསྡད་པ་བྱས། ཤེས་པ་ལབ་ཡ་དེ་ཐོགས་རེག་མེད་པ་བྱས་ནང་གི་མྱོང་བ་ང་རང་ཚོའི་རྒྱུད་ལ་ཤེས་པ་ལབ་ཡ་དེ་མྱོང་བ་ཅིག་བཞག་ཡོད་པ། ལྡན་མིན་འདུ་བྱེད་ཟེར་ན། ཅིག་ཐོགས་རེག་དེ་འདྲའི་མ་ཡིན་པ་བྱས། ཨ་ནི་མྱོང་རྒྱུ་ཡོད་པ་དེ་འདྲ་མ་ཡིན་པ་བྱས། ཨ་ནི་དེ་འདྲའི་རིགས་དེ་ལ་ལྡན་མིན་འདུ་བྱེད་ཟེར་བ། དཔེ་ཆ་བཞག་ན་ང་ཚོ་དུས་ལབ་པ་ཡིན་ན། དུས་དེ་ཡོད་རེད་བ། དུས་འདས་མ་འོངས་དུས་གསུམ་ག་རེ་ཡིན་ན་དུས་རིགས་དེ་ཡོད་རེད་བ། ཟེར་དུས་ཀྱི་རིགས་ཚང་མ་ག་རེ་ལྡན་མིན་འདུ་བྱེད་ནང་ལ་འདུས་འགྲོ་བ་རེད་ཞུ་ཡ་ཡིན། ད་འདུས་མ་བྱས་ལ་ཕ་ཡི་ནང་གསེས་དབྱེ་བ་ཕྱེ་ན་ག་རེ། འདུས་མ་བྱས་དང་རྟག་པ་གོ་དོན་གཅིག་པ་ར། རྣམ་པ་ཐམས་ཅད་པའི་རྟག་པ་དང་། ཨ་ནི་ག་རེ་རེས་འགའ་བའི་རྟག་པ་ཟེར་གཉིས་བྱས། རེས་འགའ་བའི་རྟག་པ་ཟེར་ན་ག་རེ་ཞིག་བ་རེད། རྣམ་པ་ཐམས་ཅད་པའི་རྟག་པ་ཟེར་ན་ག་འདྲ་འདྲ་བོ་བཞག་པ་དཔེ་འདྲ་བོ་བཞག་པ་ཡིན་ན། རེས་འགའ་བའི་རྟག་པ་ཟེར་ན། རེས་འགའ་བའི་རྟག་པ་ཟེར་བ་ཡིན་ན། ཨ་ནི་དཔེ་ཆ་བཞག་པ་ཡིན་ན་བུམ་པའི་ནམ་མཁའ་ཟེར་ལབ་པ་ཡིན་ན། བུམ་པའི་ནམ་མཁའ་ལབ་པ་ཡིན་ན་རེས་འགའ་བ་རེད། བུམ་པ་ཡོད་པའི་ཚེ་ལ་ཡོད་པ་དང་བུམ་པ་མེད་པའི་ཚེ་ལ་མེད་པ་ཡིན་ཙང་ཨ་ནི་རེས་འགའ་བ་ཟེར་ལབ་ད། བྱས་ཙང་སྤྱིར་བཏང་ནས་ཁོ་སྐད་ཅིག་སྐད་ཅིག་གིས་འགྱུར་བ་འགྲོ་བ་དང་མ་རེད་དེ། ཡིན་ནའི་རྟེན་བུམ་པ་ལ་བརྟེན་བསྡད་པ་ཡིན་ཙང་བུམ་པ་ཡོད་པའི་ཚེ་ལ་ཡོད་པ་དང་བུམ་པ་མེད་པའི་ཚེ་ལ་མེད་པ་ཡིན་ཙང་རེས་འགའ་བ་ཟེར། ད་སྤྱིར་བཏང་ནས་འདུས་མ་བྱས་ཀྱི་ནམ་མཁའ་ལབ་ཡ་དེ་ཁོ་རྒྱུན་ལྡན་ནས་ཡོད་བསྡད་པ་ཡིན་ཙང་རྣམ་པ་ཐམས་ཅད་པའི་རྟག་པ་ཟེར་མིང་འདུག་སེ་བཏགས་ཡོང་གི་རེད་ཞུ་ཡ་ཡིན། འོ་ད་འདི་བར་དུ་ལ་ང་ཚོ་ནང་པའི་གི་ཤེས་བྱ་ཡུལ་གྱི་ཨ་ནི་ག་རེ་རྣམ་གཞག་གི་ངོ་སྤྲོད་སྤྱི་ཙམ་འདྲ་བོ་ཅིག་ཞུས་པ་ཡིན། ད་འདི་ཚན་རིག་ནང་ལ་ད་ཤེས་བྱ་ཐམས་ཅད་ཚུར་བསྡུས་ན། Solid, Liquid, Gas ནང་ཚུར་བསྡུ་གི་རེད་ཟེར་ལབ་ར། ད་དེ་རིང་སང་ཉིན་པ་ལ་སི་མ་ལ་ཤེས་དགོས་རེད། རྒྱུ་ད་གེ་སི་དང་འདྲ་བོ་འདྲ་བོ་ཅིག་རེད། ད་པ་ལ་སི་མ་ཟེར་ཡ་དེ་རེད། ད་པ་ལ་སི་མ་ངས་འགྲེལ་བཤད་དེ་ཞུ་གི་མེད། ད་སོ་ལིཌ་ལབ་ཡ་དེ་ཨ་ནི་མཁྲེགས་གཟུགས་མཁྲེགས་པའི་གཟུགས་ལབ་དགོས་ར། མཁྲེགས་གཟུགས་བྱས། འདི་འདྲ་བོ་ཡིན་ན་མཁྲེགས་གཟུགས་རེད་བ། ད་ལི་ཀུའིཌ་ལབ་ན་ཆུ་དམ་ནང་ལ་ཡོད་པའི་ཆུ་འདི་ལི་ཀུའིཌ་གཤེར་གཟུགས་རེད་བ། ད་ནང་བཞིན་ཆུ་ཡར་བསྐོལ་བ་ཡིན་ན་རླངས་གཟུགས་ཆགས་རེད། དེ་ལ་གེ་སི་ལབ་ཀྱི་རེད་བ། འོ་ད་དེ་འདྲ། ད་སོ་ལིཌ་དེ་ལ་ཁྱད་ཆོས་ག་རེ་ལབ། Fixed shape and fixed volume ལབ་དུས། Fixed shape ལབ་དུས་ཙམ་པ་ལ། སོ་ལིཌ་ཡིན་ཕྱིན་ཆད་ལ་དབྱིབས་དེ་བརྟན་པོ་དང་འགྱུར་བ་མེད་མཁན་ཅིག་དགོས་རེད་ཟེར་བ་ད། སོ་ལིཌ་ཡིན་ད་ནང་བཞིན་ཁོའི་གི་བོངས་ཚད་འདྲ་བོ་དེ། ཨ་ནི་ཀི་ལོ་1་ཡོད་ན་ཀི་ལོ་1་ད་ག་རང་ཕིགས་རེད། བརྟན་པོ་རེད། འགྱུར་བ་མེད་པ་རེད་ཟེར་བ་ད། སོ་ལིཌ་ལབ་ཡ་དེ་དེ་འདྲ་ཅིག་རེད། ད་ལི་ཀུའིཌ་ལབ་ཡ་དེ་ག་རེ། ཁོ་དབྱིབས་དེ་བརྟན་པོ་ཡོད་མ་རེད། དབྱིབས་དེ་གྲུ་བཞི་ཟླུམ་པོ་ག་རེ་ཡིན་ན་ཁོ་འགྱུར་བ་འགྲོ་གི་རེད། ཡིན་པ་ཡིན་ན་ཡང་ཁོའི་གི་ནང་ལོགས་ཀྱི་བོངས་ཚད་དེ་གཅིག་པ་དེ་གི་རེད། དཔེ་ཆ་བཞག་པ་ཡིན་ན་ངས་ཆུ་འདིའི་ནང་ལོགས་ཆུ་དམ་འདིའི་ནང་ལོགས་ལ་ཆུ་ལི་ཊར་1་ཡོད་པ་ཡིན་ན་ཆུ་ལི་ཊར་1་དེ་ཨ་ནི་ ག་ལ་སྣོད་ཆུ་གི་སྣོད་ཟླུམ་པོ་ཅིག་ནང་ལ་བླུགས་པ་ཡིན་ན། ནང་ལོགས་ལི་ཊར་1་དེ་རང་འཇགས་བསྡད་ཀྱི་རེད་བ། བོངས་ཚད་དེ་རང་འཇགས་བསྡད་ཡོད། ད་ཡིན་པ་ཡིན་ན་ཁོ་ནང་ལོགས་བཟོ་ལྟ་དེ་ག་ཆུ་ཁོ་སྣོད་དེ་ཟླུམ་པོ་ཡིན་ཙང་ཁོ་ཡི་ཟླུམ་པོ་ཆགས་རེད་བ། ད་ནང་བཞིན་སྣོད་དེ་གྲུ་བཞི་ཅིག་ནང་ལ་ཆུ་ལི་ཊར་1་བླུགས་པ་ཡིན་ན་ཆུ་ཡི་ནང་ལ་བོངས་ཚད་དེ་ལི་ཊར་1་རང་འཇགས་རེད། དེའི་ནང་ཆུ་དེ་ཕར་རང་འཇགས་བླུགས་ན་ཁོ་ལི་ཊར་1་རང་འཇགས་བསྡད་ཡོད་རེད། ཡིན་ནའི་ཁོ་དབྱིབས་དེ་གྲུ་བཞི་ཆགས་འདུག་ར། དབྱིབས་དེ་འགྱུར་བ་འགྲོ་གི་ཡོད་བྱས་ཙང་ཕིག་སི་ཡོད་མ་རེད། ཡིན་ན་ཡང་ཁོའི་གི་ནང་ལ་བོངས་ཚད་དེ་གཅིག་པ་གཅིག་རྐྱང་བསྡད་ཀྱི་རེད་ཟེར་བ། ད་བོངས་ཚད་ཟེར་ན་འདྲ་འདུག་ཤོང་ཚད་ཟེར་ན་འདྲ་འདུག་འོ་འདི་གཅིག་པ་བསྡད་ཀྱི་རེད། ད་གེ་སི་ལབ་ཡ་དེ་ཕིག་སི་ཡོད་མ་རེད། ད་ནོ་ཕིག་སི་ར། ཁོ་འགྱུར་བ་མེད་པ་ག་དབྱིབས་དེ་ལ་བརྟན་པོ་དེ་འགྱུར་བ་མེད་པ་དེ་འདྲ་མ་ཡིན་པ། ད་ནང་བཞིན་ཁོའི་བོངས་ཚད་དེ་ལ་འགྱུར་བ་འདྲ་མ་འདྲ་ཅིག་ཡོང་བསྡད་པ། ད་གེ་སི་ལབ་ཡ་དེ་དེ་འདྲ་ཆགས་ཀྱི་རེད། སོ་གེ་སི་ལབ་ཡ་དེ་དཔེར་ན་ཆུ་དམ་འདིའི་ནང་ལ་རླུང་ཅིག་ཡོད་ན་རླུང་འདི་ཨ་ནི་གེ་སི་དེ་ཨ་ནི་ཡང་ཆུ་དམ་ཆེན་པོ་ཅིག་ག་ལ་སྣོད་ཆེན་པོ་ཅིག་ནང་བླུགས་པ་ཡིན་ན་ཁོ་ད་ག་རང་བླུགས་ཐུབ་ཡས་བཟོས་ཡོད་རེད་བ། ཡང་ཁོ་བཙིར་ནས་ཨ་ནི་བླུགས་ཀྱི་ཡིན་ན་ཡང་ཆུང་ཆུང་དེ་འདྲ་ནང་བླུགས་ན་བླུགས་ཡ་ཡོད་རེད་བ། དེ་རིང་སང་ང་རང་ཚོ་ནང་ལ་ཡོད་པའི་ཐབ་ཅིག་ཡོད་རེད། གེ་སི་གི་ཐབ་དེ་ཨ་ནི་གེ་སི་མང་པོ་ཅིག་ཚུར་བཙིར་ནས་ཨ་ནི་ཁོ་ཚོས་པྲེ་ཤར་སྤྲད་བྱས་ཨ་ནི་མར་བླུགས་ནས་ཨ་ནི་ང་ཚོ་དེ་རིང་སང་ད་ནི་གེ་སི་བཏང་ཡ་ཡོད་བཟོ་ཡ་དེ་དེ་འདྲ་ཅིག་བཟོས་ཡོད། ཁོ་ཚོས་གེ་སི་དེ་དེ་འདྲ་རེད་བྱས་ཏེ། ད་འདི་གསུམ་ཀ་ལ་འགྱུར་ཡས་ཀྱི་ཨ་ནི་ཆོས་གཅིག་ཡོད་རེད་པས། ཆོས་གཅིག་འདི་གསུམ་ཀ་ལ་འགྱུར་ཐུབ་རེད་ལབ་ན་འགྱུར་ཐུབ་རེད་ལབ་ཡོད་རེད། དཔེར་ན་ཆ་བཞག་ན་ཆུ་འདྲ་བོ་ཆ་བཞག་ཆུ་འདི་ཨ་ནི་མཁྲེགས་གཟུགས་ཀྱི་ཆགས་ཡ་ཡོད་རེད། རླན་གཟུགས་ཀྱི་ཆགས་ཡ་ཡོད་རེད། ཨ་ནི་ག་རེ་ཟེར་རླངས་གཟུགས་ཀྱི་ཆགས་ཡ་ཡོད་རེད་ལབ་ཡོད། ད་ཆུ་འདི་མཁྲེགས་གཟུགས་ཆགས་ཡ་ཡོད་རེད། ག་རེ་ལབ་ན་ཆུ་འདི་འཁྱག་པ་ཆགས་འགྲོ། འཁྱག་པ་ཆགས་དུས་མཁྲེགས་གཟུགས་ཆགས་འགྲོ། ཆུ་འདི་ཆུ་རང་གི་ངོ་བོ་ལ་གནས་དུས་ཨ་ནི་གཤེར་གཟུགས་ཆགས་འགྲོ་ར། ཆུ་འདི་ཨ་ནི་ཡར་བསྐོལ་བ་ཡིན་ན་རླངས་གཟུགས་ཆགས་འགྲོ་ར། འོ་ད་བྱས་ཙང་དངོས་པོ་གཅིག་འདི་གསུམ་ཀ་ཡི་རྣམ་པ་ལ་ཕར་འགྱུར་འགྲོ་ཡ་འདུག་ངོ་བོ་འདྲ་བོ་ཅིག་ལ་ཕར་རྣམ་པ་འདྲ་བོ་ཅིག་ལ་ཕར་འགྱུར་འགྲོ་གི་འདུག་མཁྲེགས་གཟུགས་ཀྱི་རྣམ་པ་ལ་འགྱུར་ཡ་ཡོད་རེད། གཤེར་གཟུགས་ཀྱི་རྣམ་པ་ལ་འགྱུར་ཡ་ཡོད་རེད། རླངས་གཟུགས་ཀྱི་རྣམ་པ་ལ་འགྱུར་ཡ་ཡོད་རེད། ད་ཡིན་ན་ཡང་རྣམ་པ་མི་འདྲ་བ་ཞིག་འགྱུར་རེད་དེ། རྣམ་པ་མི་འདྲ་བ་ཞིག་འགྱུར་ཐུབ་ཡ་དེ། འགྱུར་གི་ཡོད་རེད། རྣམ་པ་མི་འདྲ་བ་ཅིག་ལ་འགྱུར་གི་འདུག་ཡིན་ན་ཁོང་ཚོ་ཚང་མ་ཨ་ནི་ཆུ་ཡི་ངོ་བོ་ཡིན་སྟངས་ག་འདྲ་རེད་ཟེར་བས་ལབ་པ་ཡིན་ན། ཁོང་ཚོ་གསུམ་ཡས་ཀྱི་གྲུབ་ཆ་ཅིག་ཡོད་ར། ཁོང་ཚོ་གསུམ། ད་སྤྱིར་བཏང་ནས་ང་ཚོ་ཁོང་ཚོ་གསུམ་དཔེ་ཆ་བཞག་པ་ཡིན་ན་ད། ཆུ་འདི་ཨ་ནི་ག་ལ་འཁྱག་པ་ངོ་བོ་ལ་འགྱུར་དུས་མཁྲེགས་གཟུགས་ཆགས་འགྲོ་ར། ད་ག་ནང་བཞིན་ཆུ་རང་གི་གནས་སྟངས་ངོ་བོ་ལ་གཤེར་གཟུགས་རེད། ད་ག་ནང་བཞིན་རླངས་པའི་ངོ་བོ་འགྱུར་དུས་རླངས་གཟུགས་ཆགས་འགྲོ་ར། ཡིན་པ་ཡིན་ན་ཁོང་ཚོ་གསུམ་ཡག་པོ་ཅིག་ལྟ་གི་ཡིན་ན་མར་འཛུལ་ནས་ལྟ་གི་ཡིན་ན་ཁོང་ཚོ་གསུམ་གྱི་ནང་ལོགས་དང་ཁོང་ཚོ་གསུམ་གྱི་རྡུལ་ཕྲན་དེ་ག་རེ་ཆགས་པ་ན་ཆུ་ཡི་རྡུལ་རྡུལ་འདི་ཆགས་བསྡད། Water molecules ལ་རྡུལ་རྡུལ་ལབ་དེ་ཆགས་ཀྱི་ཡོད། ཆུ་ཡི་རྡུལ་རྡུལ་འདི་ཆགས་བསྡད་ཡོད་ད། འདི་ལ་བརྟེན་ནས་གྲུབ་བསྡད་ཡོད། ཁོང་ཚོ་གསུམ་ཀ་water molecules ལ་བརྟེན་གྲུབ་བསྡད་ཡོད། Ice ལབ་ན་འཁྱག་པ་ཡིན་ན་ཡང་water molecules ལ་བརྟེན་གྲུབ་ཀྱི་ཡོད་རེད། Water ཡིན་ན་water molecules ལ་བརྟེན་གྲུབ་ཀྱི་ཡོད་རེད། Water vapor ཡིན་ན་ཡང་water molecules ལ་བརྟེན་ནས་གྲུབ་བསྡད་ཀྱི་ཡོད་རེད། བྱས་ཙང་water molecule ལ་བརྟེན་ནས་ཨ་ནི་གྲུབ་བསྡད་རྒྱུ་གི་རྣམ་པ་མི་འདྲ་བ་གསུམ་ཡོང་གི་འདུག་མཁྲེགས་གཟུགས་ཀྱི་རང་བཞིན་གཅིག་དང་གཤེར་གཟུགས་ཀྱི་རང་བཞིན་གཅིག་དང་རླངས་གཟུགས་ཀྱི་རང་བཞིན་གཅིག་ཡོང་གི་འདུག་དེ་ཡོང་སྟངས་ཅིག་ག་འདྲ་བྱས་ནས་ཡོང་བ་རེད་ལབ་པ་ཡིན་ན། དཔེ་འདྲ་བོ་བཞག་པ་ཡིན་ན། ད་ལྟ་འདི་འཁྱག་པ་ཅིག་ཆུ་ཅིག་ཆུ་རླངས་འདི་རེད་བ། འདི་འཁྱག་པ་ཡིན་པའི་གནས་སྐབས་ལ་ཨ་ནི་ཆུ་ཡི་ནང་གི་ཨ་ནི་ག་ལབ་རེད། རྡུལ་ཕྲན་གྱི་བར་གྱི་རྒྱང་ཐག་དེ་ལ་ཁྱད་པར་ཡོང་གི་རེད། རླངས་གཟུགས་ཡིན་པ་དང་གཤེར་གཟུགས་ཡིན་པ་དང་དེ་ཚོའི་སྒང་ལ་རྡུལ་ཕྲན་བར་གྱི་རྒྱང་ཐག་དེ་ལ་ཁྱད་པར་ཡོང་གི་རེད། གཉིས་པ་དེ་ཤུགས་ལ་ཁྱད་པར་ཡོང་གི་རེད། གསུམ་པ་དེ་ག་རེ་ལབ་ན་དེའི་ནང་གཡོ་འགུལ་ལ་ཁྱད་པར་ཡོང་གི་རེད། དཔེ་ཆ་བཞག་པ་ཡིན་ན་འཁྱག་པ་འདྲ་བོ་ཡིན་པའི་གནས་སྐབས་ལ་ཆུ་ཡི་ནང་གི་རྡུལ་ཕྲན། འཁྱག་པའི་གི་ཆུ་ཡི་རྡུལ་ཕྲན་བརྗོད་ར། དེ་ག་རེ་ལབ་ན་རྡུལ་ཕྲན་གཉིས་བར་ལ་རྒྱང་ཐག་བརྗོད་ར། རྡུལ་ཕྲན་གཉིས་བར་ལ་སྦྱར་བསྡད་པ་བཟོ་འདྲ་ཞིག་ཁོ་གཉིས་བར་སྟོང་ཆ་དེ་ཞེ་དྲག་ཡོད་མ་རེད། ཌིས་ཊེན་སི་དེ་ཡོད་མ་རེད། སྟོང་ཆ་དེ་ཡོད་མ་རེད་ཟེར་བ་རེད་བ། ད་ག་ནང་བཞིན་ཕོར་སི་དེ་རྡུལ་ཕྲན་གཉིས་ཚུར་སྦྱར་བསྡད་ཡོད་ར། སྦྱར་བསྡད་རྒྱུ་དེ་ཨ་ནི་ཕར་མེད་པ་བཟོས་པ་ལ། འཁྱག་པ་དེ་ང་ཚོ་བཅག་ག་འགྲོ་ན་འདུག་སེ་བྱས་ནས་གྲི་འདྲ་བོ་ཡིན་ན་ག་རེ་ཡིན་ན་ཤིང་འདྲ་བོ་གཞུ་གི་ཡིན་ན་ག་རེ་ཡིན་ན་ཤུགས་ཆེན་པོ་གཞུས་ན་མ་གཏོགས་ཁོ་འཁྱག་པ་བཅག་ཐུབ་མི་འདུག་གང་ཡིན་ཟེར་ན་ཁོ་ལ་ཤུགས་ཆེན་པོ་དགོས། ཁོ་ཤུགས་ཆེན་པོ་ཞེ་པོ་སྦྱར་བསྡད་ཡོད་ར། སི་ཊོང་རེད། ཁོ་ཕོར་སི་དེ་སི་ཊོང་འདྲ་བོ་ཆགས་རེད། ཞེ་པོ་ཤུགས་ཆེན་པོ་སྦྱར་བསྡད་ཡོད། ད་ག་ནང་བཞིན་ཁོའི་ནང་གི་གཡོ་འགུལ་དེ་ཉུང་ཉུང་ཞིག་རེད་ད། བྱས་ཙང་འཁྱག་པ་ནང་གི་རྡུལ་ཕྲན་འདི་སྤྱིར་བཏང་ནས་དཔེར་ན་འདི་ཆུ་དམ་འདིའི་སྒང་གི་རྡུལ་ཕྲན་འདི་འགྱུར་བ་འགྲོ་བ་འགུལ་སྐྱོད་རྒྱག་གི་ཡོད་ར། ཡིན་ན་འགུལ་སྐྱོད་འདི་ཤུགས་ཆེན་པོ་ཡོད་མ་རེད་ད། མཁྲེགས་གཟུགས་ཀྱི་གནས་བབ་ལ་རྡུལ་ཕྲན་འདི་གི་འགུལ་སྐྱོད་འདི་ཆུང་ཆུང་ཞིག་མ་གཏོགས་ཡོད་མ་རེད། འདི་རྒྱབ་བསྡད་ཡོད་ད། འདི་འདྲ་བོ་བྱེད་བསྡད་ཀྱི་ཡོད་ད། ངས་འདི་ད་འཁྲབ་ཀྱི་ཡོད་ད། ཁྱེད་རང་ཚོ་བློ་ལ་ཤར་ཡ་ཆེད་དུ་ལ་འདི་འདྲ་བོ་བྱེད་བསྡད་ཀྱི་ཡོད་ད། ཆུ་ཡི་གནས་སྐབས་ལ་སླེབས་དུས་ཙམ་པ་ལ། ང་ཚོ་མཁྲེགས་གཟུགས་འཁྱག་པ་གི་གནས་སྐབས་མ་ཡིན་པ་བྱས། འཁྱག་པ་དེ་མར་བཞུར་ནས་ཆུ་ཆགས་པ་ཡིན་ན། ཆུ་ཡི་གནས་སྐབས་ལ་ཨ་ནི་རྡུལ་ཕྲན་ག་འདྲ་ཆགས་པ་ལ་རྡུལ་ཕྲན་གཉིས་ཀྱི་བར་དུ་རྒྱང་ཐག་དེ་ད་གིན་སྦྱར་བསྡད་པ་མ་ཡིན་པ་རྒྱང་ཐག་དེ་ག་རེ་ཕར་འགྲོ་ད། རྒྱང་ཐག་དེ་ ཅིག་ཧ་ཅང་གི་ཐག་རིང་པོ་མ་ཡིན་པ། ད་དེ་རྒྱང་ཐག་ག་རེ་ཅིག་བར་འགྱངས་ཡོད་བསྡད་པ་ཆགས་ཡོད། མི་ཌི་ཡམ་བཟོ་འདྲ་ཆགས་ཡོད་རེད་ཟེར། ད་ག་ནང་བཞིན་ཁོ་ཨ་ནི་ཆུ་དེ་ནི་འདི་འདྲ་བྱས་ནས་བཞུར་གྱི་ཡིན་ན་ང་ཚོ་ཤུགས་ཆེན་པོ་ཡིས་བཞུར་གྱི་མ་རེད། ཁོ་འཐོར་ཆོག་ཆོག་འདྲ་པོ་ཆགས་པ་དེ་ག་རེ་ལབ་ན་ཆུ་ཡི་བར་གྱི་རྡུལ་ཕྲན་གྱི་བར་ཤུགས་དེ་ཤུགས་ཞེ་དྲག་ཡོད་མ་རེད། ང་ཚོས་གཞུ་ནས་གཏོར་གྱི་ཡིན་ན་ཆུ་དེ་མར་འཐོར་ཆོག་ཆོག་འདྲ་པོ་ཆགས་འགྲོ་གི་རེད་པ། བྱས་ཙང་ཁོའི་གི་ཤུགས་དེ་སྐྱོ་པོ་ཞིག་ཡོད་རེད། ད་ག་ནང་བཞིན་ཁོའི་གཡོ་འགུལ་དེ་ད་གིན་འཁྱག་པའི་གི་གནས་སྐབས་ཀྱི་གཡོ་འགུལ་དེ་ལ་བལྟས་ན་རྡུལ་ཕྲན་དེ་ག་ལ་ག་ཙམ་གཡོ་གི་རེད། ཨི་འདྲའི་འདྲ་པོ་བྱས་ཏེ་ད། རྡུལ་ཕྲན་ཨི་འདྲའི་འདྲ་པོ་བྱས་ཏེ་དེ་གོ་ད་ད་གིན་དེ་འདྲའི་འདྲ་པོ་ཅིག་མ་ནི་མེད་པ། ཆུང་ཆུང་ཅིག་མ་ནི་ད་ཡ་གཡོ་འགུལ་དེ་ཆེ་རུ་ཡོད། Kinetic energy དེ་གཡོ་འགུལ་དེ་ནི་ཆེ་ཡ་ཡོད་རེད་ཟེར་བ། ད་རླངས་གཟུགས་ཀྱི་གནས་སྐབས་ཆུ་དེ་ཡར་བསྐོལ་ཁ་ཅིག་རླངས་པ་བཟོ་ཁ་བྱས་ན་དེ་དུས་ཙམ་པ་ལ་ཨ་ནི་ཆུ་ཡི་རྡུལ་ཕྲན་བར་དུ་རྡུལ་ཕྲན་གཅིག་གཅིག་བར་དུ་རྒྱང་ཐག་དེ་ག་རེ་ཆགས་འགྲོ་གི་རེད་ལབ་ན་རྒྱང་ཐག་དེ་ཧ་ཅང་ཐག་རིང་པོ་འདྲ་པོ་ཆགས་འགྲོ་གི་ད། རྡུལ་ཕྲན་དེ་གི་རྒྱང་ཐག་དེ་གི་ཧ་ཅང་ཐག་རིང་པོ་བཟོ་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་ཁོ་མེད་པ་བཟོ་ཡ་རླངས་པ་འདུག་མེད་པ་བཟོ་ཡ་ལ་ཨ་ནི་ཤུགས་ཞེ་དྲག་དགོས་མ་རེད་ཁོ། ཁོ་རང་ཤུགས་ཚད་དེ་སྐྱོ་པོ་ཞིག་ཡིན་ཙང་ཁོ་མེད་པ་བཟོ་ཡ་དེ་བཟོ་བདེ་པོ་འདྲ་ཅིག་ཡོད་རེད་ད། Very weak ཆགས་ཏེ་དཔེ་སྐྱོ་པོ་རེད་ཁོ། ད་ག་ནང་བཞིན་ཁོའི་གཡོ་འགུལ་དེ་རླངས་པའི་གནས་སྐབས་ལ་ཨ་ནི་རྡུལ་ཕྲན་གྱི་གཡོ་འགུལ་དེ་ག་རེ་ཧ་ཅང་གི་འདི་འདྲའི་འགྲོ་ད་དཔེ་སྨྱོན་པ་འདྲ་པོ་ཆགས་ཏེ་འཁྲུག་པོ་ཞིག་ཡོད་རེད། རླངས་པའི་གནས་སྐབས་ཀྱི་རྡུལ་ཕྲན་དེ་དེ་འདྲའི་བཟོ་འདྲ་ཅིག་ཆགས་བསྡད་ཡོད། བྱས་ཙང་རྡུལ་ཕྲན་གཅིག་རེད་དེ། ཨ་ནི་ཁོ་རྣམ་པ་མི་འདྲ་བ་ཡོང་དགོས་ཡ་དེ་ག་རེ། ཁོ་ཚོའི་བར་དུ་རྡུལ་ཕྲན་གཅིག་གཅིག་བར་དུ་རྒྱང་ཐག་དང་། ཨ་ནི་ཁོ་ཚོའི་སྦྱར་ཡས་ཀྱི་ཤུགས་དེ་དང་ཁོ་ཚོའི་གི་གཡོ་འགུལ་གསུམ་མི་འདྲ་བ་ལ་བརྟེན་ནས་ཨ་ནི་མཁྲེགས་གཟུགས། མཁྲེགས་གཟུགས་ཡིན་ན་རྒྱང་ཐག་རྡུལ་ཕྲན་བར་དུ་གི་རྒྱང་ཐག་དེ་ཆུང་ཆུང་ཧ་ལམ་རྒྱང་ཐག་མེད་པའི་རྣམ་པ་འདྲ་བོ་ཅིག་ཡོད་ཡོད་རེད་ད། ཨ་ནི་ཤུགས་དེ་དམ་པོ་ཞིག་སྦྱར་ཏེ་མཁྲེགས་གཟུགས་ཀྱི་གནས་སྐབས་སུ་རྡུལ་ཕྲན་དེ་ཚོ་སྦྱར་སྟངས་དེ་དམ་པོ་ཞིག་སྦྱར། ཁོ་གཏོར་བ་ལ་མེད་པ་བཟོས་པ་ལ་ཤུགས་ཆེན་པོ་ཅིག་མེད་ན་ཡོང་གི་ཡོད་མ་རེད། ད་ག་ནང་བཞིན་ཁོ་ཚོའི་རྡུལ་ཕྲན་བར་དུ་གི་ཨ་ནི་འགུལ་སྐྱོད་དེ་ཞེ་དྲག་ཡོད་མ་རེད། ཆུང་ཆུང་ཅིག་མ་གཏོགས་མེད་བསྡད་པ་འདྲ་བོ་ཅིག་ད་རླན་གྱི་གནས་སྐབས་ལ། ག་ས་གཤེར་གྱི་གནས་སྐབས་ལ་ག་རེ་ཡོད་རེད་ལབ་ན་རྡུལ་ཕྲན་བར་དུ་རྒྱང་ཐག་དེ་ཏོག་ཙམ་ཡོད་བསྡད་པ་བྱས། ཨ་ནི་ཤུགས་དེ་ཁོ་ཚོའི་བར་ཤུགས་དེ་ཞེ་དྲག་ཡོད་མ་རེད། ཁོ་གཏོར་ཆོག་ཆོག་འདྲ་བོ་བྱས། ཨ་ནི་གཡོ་འགུལ་དེ་ག་ལ་ག་ཙམ་ཡོད་བསྡད་པ་འདྲ་བོ་ཆགས་ཡོད། ད་རླངས་གཟུགས་ཀྱི་གནས་སྐབས་ལ་རྒྱང་ཐག་དེ་ཧ་ཅང་གི་ཐག་རིང་པོ་འདྲ་བོ་བྱས་རྡུལ་ཕྲན་ཕན་ཚུན་བར། ཨ་ནི་ད་ག་ནང་བཞིན་ཁོ་ཚོའི་གི་བར་ཁོ་ཚོ་ལ་ཤུགས་ཞེ་དྲག་ཡོད་མ་རེད། མེད་པ་ཡིན་ཙང་ཁོ་ཚོ་མེད་པ་བཟོ་ཡ་དེ་སྟབས་བདེ་པོ་འདྲ་ཅིག་ཚུར་བཙིར་ན་བཙིར་བདེ་བོ། ཕར་ཁ་བཀྲམ་པ་ཡིན་ན་བཀྲམ་བདེ་བོ་འདྲ་བོ་ཅིག་ཆགས་བསྡད་ཡོད། ད་ག་ནང་བཞིན་ཁོ་ཚོའི་གི་ག་ལ་གཡོ་འགུལ་འདི་ཧ་ཅང་གི་ཆེན་པོ་ད་སྨྱོ་ཆོག་གོ་ཆོག་བཟོ་འདྲ་བྱས་ནས་བསྡད་བསྡད་མཁན་བཟོ་འདྲ་ཅིག་ཡོད་རེད། བྱས་ཙང་དེ་འདྲའི་གི་ད་གནས་སྟངས་མི་འདྲ་བ་ཅིག་ཡོང་གི་ཡོད་པ་ཡིན་ཙང་ཨ་ནི་ཁོ་ཚོ་རླངས་གཟུགས་དང་མཁྲེགས་གཟུགས་དང་། མཁྲེགས་གཟུགས་དང་ནི་གཤེར་གཟུགས་དང་རླངས་གཟུགས་ཀྱི་ངོ་བོ་ལ་ཡ་ད་ཡོང་བསྡད་དེ་དེ་འདྲ་བྱས་ནས་ཡོང་གི་ཡོད་རེད་ཅེས། ད་དེང་དུས་ཚན་རིག་གི་ཐོག་ནས་ཤེས་བྱའི་ཡུལ་གྱི་རྣམ་གཞག་འདྲ་བོ་ཅིག་འགྲེལ་བཤད་ཞུས་པ་ཡིན་ན་དེ་འདྲ་འདྲ་བོ་ཅིག་རེད། ཞུ་ཡ་ཡིན། ཨོ་ད་དེ་འདྲ་འདྲ་བོ་ཅིག་ད། ད་ལྟ་ང་ཚོ་གོང་ལ་ཡ་ད་གིན་ནང་པའི་གི་ད་འདུས་བྱས་དེ་ལ་གཟུགས་ཤེས་པ་ལྡན་མིན་འདུ་བྱེད་ཟེར་ཞུས་ཡིན་པ། ད་གཟུགས་ཟེར་ག་འདྲ་ཅིག་ལ་ཞུ་དགོས་རེད། ཤེས་པ་ཟེར་ན་ག་འདྲ་རེད། ལྡན་མིན་འདུ་བྱེད་ག་འདྲ་རེད་པས། ད་འདི་ང་ཚོ་ཨ་ནི་སང་ཉིན་དེ་བ་ཅིག་ལ་ཨ་ནི་ཞུ་ཡ་གི་ཨ་ནི་འབད་བརྩོན་བྱེད་ཀྱི་ཡིན། ཨ་ནི་དེ་རིང་ཨ་ནི་དེ་ཙམ་ཅིག་ལ་བཞག་ཡིན། ཞུ་ཡ་བྱས། ད་ཨ་ནི་གལ་སྲིད་ཁྱེད་རང་ཚོ་ཡང་དྲི་བ་དང་དོགས་པ་དེ་འདྲ་ཡོད་ན་ང་ལ་ཡང་སྒེར་ཐོག་ནས་འབྲེལ་བ་གནང་རོགས་གནང་ཅེས་ཞུ་ཡ་ཡིན། སྒེར་ཐོག་ནས་འབྲེལ་བ་གནང་ན་འགྲིག་གི་འདུག་ཡང་ཁྱེད་རང་ཚོ་ཚོགས་པའི་ནང་ལོགས་ལ་གསུངས་པ་ཡིན་ན་འགྲིག་ར། གལ་སྲིད་སྒེར་ཐོག་ལ་འབྲེལ་བ་གནང་ཡ་ཡིན་ན་ངེད་ཀྱི་ཨི་མེལ་ལབ་རེད། འོ་དེ་དེ་ཡིན། ཁྱེད་རང་ཚོ་ད་རྟག་པར་ཞིག་ངས་ཕུལ་བསྡད་ཀྱི་ཡོད། དེ་རིང་རང་འཇགས་ཕུལ་གྱི་ཡིན། དེ་ནི་མ། ད་ག་ནང་བཞིན་ཝ་ཊི་སེབ་ཁ་བྱང་དགོས་ཀྱི་ཡོད་ན། ཁ་བྱང་ཟེར་ཨང་གྲངས་དགོས་ཀྱི་ཡོད་ན། འོ་ད་འདི་ངེད་ཀྱི་ཝ་ཊི་སེབ་ཀྱི་ཁ་པར་ཨང་གྲངས་དེ་བྱས། ཨ་ནི་ཁྱེད་རང་ཚོ་ང་ལ་ཡ་དྲི་བ་དང་དོགས་པ་དེ་འདྲ་ཡོད་ན། ཨི་མེལ་ཟེར་བ་ར་གློག་འཕྲིན་གྱི་འདི་ཁ་བྱང་འདིའི་སྒང་ལ་འབྲེལ་བ་གནང་རོགས་གནང་། ཡང་མེད་ན་ཨ་ནི་ཝ་ཊི་སེབ་ཀྱི་ཨང་གྲངས་འདིའི་སྒང་འབྲེལ་བ་གནང་རོགས་གནང་ཞེས་ཞུ་ཡ་ཡིན། ཨ་ནི་ཁྱེད་རང་ཚོ་ཡང་དྲི་བ་དང་དོགས་པ་དེ་འདྲ་ཡོད་པ་ཡིན་ན་ངེས་པར་དུ་སེམས་ལ་བཞག་མ་བཞག་པ་ཞིག་དྲི་བ་བཏང་རོགས་གནང་ཞེས་ནས་འབོད་སྐུལ་ཞུ་ཡ་ཡིན། དེ་འདྲ་ཅིག་ཨ་ནི་སློབ་སྦྱོང་ད་ཁ་སང་ཞུས་ཚར་རྒྱུ་དེ་གས་དེ་ཨ་ནི་སེམས་ལ་ངེས་པ་བྱས། ཨ་ ནི་ཡང་ནས་ཡང་དུ་བསྐྱར་སྦྱོང་གནང་རོགས་གནང་། ཡང་འདི་མ་བྱས་པ་ཡིན་ན་ཨ་ནི་ཁ་སང་བསླབ་རྒྱུ་དེ་དེ་རིང་བརྗེད། དེ་རིང་བསླབ་རྒྱུ་སང་ཉིན་བརྗེད། ཨ་ནི་ཡང་བསགས་རྒྱུ་ཁྱོན་ནས་མེད་པའི་བཟོ་འདྲ་ཆགས་འགྲོ་ར། འདི་འདྲ་རེད། ཟླ་ཉིན་བསླབ་རྒྱུ་དེ་ད་ལོ་བརྗེད། ད་ལོ་བསླབ་རྒྱུ་ལོ་མཇུག་མ་བརྗེད་བཟོ་འདྲ་བྱས་ན་ཨ་ནི་ཆོག་ས་གང་ཡང་ཡོད་མ་རེད། ཨ་ནི་སྦྱངས་པའི་གི་ད་དགོས་དོན་མ་འགྲུབ་བཟོ་འདྲ་ཆགས་འགྲོ་ར། ཨ་ནི་ནམ་རྒྱུན་ང་ཚོ་སློབ་སྦྱོང་བྱེད་མཁན་གྱི་སློབ་ཕྲུག་དེ་ལ་སྣོད་ཀྱི་སྐྱོན་གསུམ་དང་བྲལ་བ་ཅིག་དགོས་ཟེར་བ། སྣོད་ཀྱི་སྐྱོན་གསུམ་ནང་ནས་སྐྱོན་གསུམ་པ་དེ་སྣོད་ནི་ག་ཞབས་རྡོལ་བ་མ་ཡིན་པ། ཞབས་རྡོལ་བ་ལབ་ན་ཆུ་ག་སྣོད་ཀྱི་ནང་ལ་སྣོད་ཀྱི་ཞབས་དེ་ཨི་ཁུང་ཕུད་དུས་ཡིན་ན་དེ་ནང་ཆུ་བླུགས་པ་ཡིན་ན་དེ་ནང་བསྡད་ཀྱི་མ་རེད། དེའི་བཟོ་འདྲ་ཅིག་བྱེད་རྒྱུ་ཡོད་མ་རེད། ས་ང་ཚོ་སློབ་སྦྱོང་བྱེད་བཞག་ཡོད་དུས་དྲན་པ་ནང་བརྟན་པོ་མ་བསྡད་བར་དུ་ལ་བསྐྱར་སྦྱོང་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་ཅིག་དྲན་པ་ནང་ལ་ཚར་གཅིག་བརྟན་པོ་འདྲ་བོ་ཅིག་ཡག་པོ་ཅིག་བསྡད་ཚར་བ་ཡིན་ན་ཨ་ནི་ཁོ་ཡང་ནས་ཡང་དུ་ག་རེ་ཟེར་བ་བསྐྱར་སྦྱོང་བཟོ་འདྲ་ཅིག་གནང་དགོས་ཡ་ཡོད་མ་རེད་བ། འོ་དེ་འདྲ་འདྲ་བོ་ཅིག་ཞུ་ཡ་ཡིན། འོ་ད་དེ་འདྲ་ཡིན། ཨ་ནི་ཁྱེད་རང་ཚོ་དྲི་བ་དང་དོགས་པ་ཡོད་ན་ངེས་པར་དུ་འབྲེལ་བ་གནང་རོགས་གནང་ཞུ་ཡ་ཡིན། འོ་ཡ་ཨ་ནི་ད་ག་ཡིན། ཐུགས་རྗེ་ཆེ། ཨ་ནི་ཁྱེད་རང་ཚོ་དེ་རིང་གི་ཉིན་མོ་དེ་སྤྲོ་བོ་ཡོང་བའི་སྨོན་འདུན་ཞུ་གི་ཡིན་འདུག་འོ་ཐུགས་རྗེ་གནང་།